I'm very thankful to His Holiness the Dalai Lama, SEE Learning Brazil, Gaia ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་། སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་གི་ལས་གཞིའི་ཁོངས་ནས། སྙིང་རྗེ་གོང་འཕེལ་དང་འབྲེལ་བའི་དམིགས་བསལ་གྱི་བགྲོ་གླེང་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པ་དང་། དེ་བཞིན་སློབ་གསོའི་ཁྱབ་ཁོངས་སུ་སྙིང་རྗེ་གོང་འཕེལ་གྱི་གནས་སྟངས་དང་། རིག་གཞུང་མི་འདྲ་བའི་ནང་། སྙིང་རྗེ་སྒོམ་ཐབས་སྐོར་ལ་ཉམས་མྱོང་ངོ་སྤྲོད་གནང་ཡོད། ཉིན་གཉིས་ཀྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་རྒྱལ་ཁབ་དང་ཁྱབ་ཁོངས་མི་འདྲ་བ་ནས་ཆེད་ལས་མི་སྣ་མཉམ་འཛོམས་བྱུང་ཡོད་པའི་སྐོར་ལ། སིའི་ཤེས་ཡོན་སློབ་གསོ་དང་། ནང་ཆོས་དང་ཚན་རིག་ལས་གཞིའི་ཐོག་ཐུགས་འགན་བཞེས་གནང་མཁན་གཙོ་གྲས་བརྩོན་འགྲུས་བསམ་འཕེལ་ལགས་ནས་ངོ་སྤྲོད་གནང་བྱུང་། ད་ལྟ་ཚོགས་འདུ་དེ་ལ་མཉམ་ཞུགས་གནང་མཁན་སྙིང་རྗེ་གི་ད་ལྟ་ང་ཚོ་ལས་རིམ་ཨེ་མོ་རི་ལ་ཡོད་པ་འདི་ཚོ་ལག་ལེན་བསྟར་བསྡད་མཁན་ཨ་ནི་དགེ་རྒན་ཡོད་རེད། ཨ་ནི་འཛིན་སྐྱོང་གི་མི་སྣ་ཡོད་རེད། ཨ་ནི་ཆེད་ལས་པ་ཡོད་རེད། ཨ་ནི་ཚན་རིག་པ་ཡོད་རེད། འདི་ནང་ལོ་ད་ལོ་དམིགས་བསལ་སོགས་གཅིག་ག་རེ་ཡོད་རེད་ཟེར་ཞུས་པ་ཡིན། TBCT ལས་རིམ་ཅིག་ཡོད་རེད་བ། དཔྱད་སྒོམ་ལ་བརྟེན་པའི་སྙིང་རྗེའི་སྒོམ་ཐབས་འདི་ལག་ལེན་བསྟར་བསྡད་མཁན་གྱི་ཨ་ནི་ང་ཚོ་ད་ག་རེ་ཟེར་རེད། ཤེས་ཡོན་གྱི་ནང་ལ་ལས་འགུལ་སྤེལ་བསྡད་མཁན་རྒྱལ་ཁབ་མི་འདྲ་བ་དྲུག་ནས་ཨ་ནི་ག་རེ་ཟེར་རེད། ང་ཚོ་མི་སྣ་དུ་ཕེབས་ཡོད་རེད། ཚོགས་ཞུགས་མི་སྣ་ཚོས་ཤེས་ཡོན་གྱི་ཁྱབ་ཁོངས་ནང་། སྙིང་རྗེ་གོང་འཕེལ་རྒྱ་ཆེ་རུ་གཏོང་ཐབས་དང་། ད་ལྟ་བར་རང་རང་གི་ས་གནས་སུ་སྙིང་རྗེ་གོང་འཕེལ་གྱི་ལས་དོན་ཐོག་འཕྲད་པའི་དཀའ་ངལ་སེལ་ཐབས་སོགས་ཀྱི་ཐོག་ལ་ཡང་བགྲོ་གླེང་བྱུང་ཡོད། ད་ལྟ་སིའི་ཤེས་ཡོན་སློབ་གསོ་ནང་ལོགས་ལ་སློབ་ཕྲུག་ཚོ་ལ་ད་ཅིག་ནང་གི་གཞི་རྩའི་རིན་ཐང་གོང་འཕེལ་གཏང་གི་ཡོད་པ་སོང་ཙང་། གཏང་མཁན་དགེ་རྒན་ཡིན་ནའི་འདྲ། ད་འཛིན་སྐྱོང་ནང་ལ་ཡོད་མཁན་འདྲ། ཁོ་རང་ཚོ་སོ་སོའི་རྒྱུད་ལ་ཨ་ནི་ཅིག་གི་ཡོན་ཏན་འདི་ཚོ་འཚར་སྐྱེད་བྱེད་མ་ཐུབ་པ་ཡིན་ན། ཨ་ནི་ཅིག་སློབ་ཕྲུག་ལ་ཕར་གོང་འཕེལ་བཏང་དུས་གཅིག་ནས་ཁོ་རང་ཚོ་ཨ་ནི་དཀའ་ངལ་འཕྲད་ཀྱི་རེད། གཉིས་ནས་ཨ་ནི་སློབ་ཕྲུག་ཚོས་ཀྱི་དགེ་རྒན་གྱི་ད་སྙིང་རྗེ་རིན་ཐང་དེ་ཚོ་བརྩི་གི་མེད་པ་བྱས། ཨ་ནི་སྙིང་རྗེའི་སྐོར་ལ་ཅིག་ཁྲིད་པ་ཡིན་ན་ཨ་ནི་སློབ་ཕྲུག་ཚོ་ལ་ཡང་འཇུག་པོ་ཡོང་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་དགེ་རྒན་ཚོ་དང་མདོར་ན་ད་སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་གི་ཨ་ནི་ཆར་གཏོགས་པའི་ལས་བྱེད་སུ་འདྲ་ཅིག་ཡིན་ན་ཡང་ཁོང་ཚོའི་གི་རྒྱུད་ལ་ཨ་ནི་གཞི་རྩའི་རིན་ཐང་། མིའི་གཞི་རྩའི་རིན་ཐང་སྤྱི་དང་ཁྱད་པར་དུ་སྙིང་རྗེ་གོང་འཕེལ་བཏང་ཡ། འོ་འདི་འདྲ་བྱས་ནས་ད་ཁོང་ཚོས་ད་ལྟ་ལས་གཞི་སྤེལ་ནས་ཨ་ནི་དེ་རིང་ཡིན་ན་དེ་ལ་ཁོ་རང་ཚོས་ཀྱི་ཨ་ནི་སོ་སོ་སོའི་རྒྱལ་ཁབ་ནང་ལོགས་ལ་ལས་གཞི་ག་འདྲས་སྤེལ་གྱི་ཡོད་པ་འདི་ཨ་ནི་ང་ཚོ་ལ་ངོ་སྤྲོད་དུ་གནང་སོང་། ཡང་བསྟན་འཛིན་བསོད་ནམས་ལགས་ནི་སིའི་ཤེས་ཡོན་སློབ་གསོའི་ཞིབ་འཇུག་ཐད་ཕྱག་ལས་གནང་བཞིན་ཡོད་པས། ད་རེས་ཀྱི་བགྲོ་གླེང་འདིའི་ཐོག་ནས་ས་གནས་ཀྱི་དགོས་མཁོ་དང་བསྟུན་ནས་བསྐྱོད་རྒྱུ་གལ་ཆེན་པོ་ཡིན་པ་གསུངས་བྱུང་། དེ་རིང་འདིར་ཕེབས་མཁན་མང་པོ་ཅིག་གིས་ད་ཁོ་རང་ས་གནས་འདྲ་མི་འདྲ་ནས་ཕེབས་ཡོད་རེད་བ། ཡོད་དུས་ཙམ་པ་ཨ་ནི་ས་གནས་སོ་སོ་སོ་གི་ད་ཅིག་གནས་སྟངས་མ་འདྲ་བ་ལ་དཔག་པའི་གི་ཨ་ནི་ད་ལྟ་ང་རང་ད་ལྟ་ཨེ་མོ་རི་གི་སྙིང་རྗེ་གི་ལྟེ་གནས་ཁང་གི་ད་ལྟ་སྙིང་རྗེ་གི་ད་ལས་རིམ་ཅིག་ཡོད་རེད་བ། དེ་གས་དེ་ག་འདྲས་ཕ་གི་ས་གནས་ཀྱི་དགོས་མཁོ་དང་བསྟུན་བྱས་ཨ་ནི་བསྒྱུར་བཅོས་གཏང་དགོས་ཡོད་མེད་དེ་གས་དེ་ད་ང་ཚོ་ཧ་གོ་དུས་ཙམ་པ་ཨ་ནི་འདི་ལ་ཡ་ས་གནས་ལ་དཔག་པའི་གི་བསྒྱུར་བཅོས་གཏང་སྟངས་འདི་ལ་ལྟོས་བྱས་ཨ་ནི་ང་ཚོའི་གི་ཞིབ་འཇུག་བྱེད་སྟངས་ཀྱི་ད་ཞིབ་འཇུག་ད་འདི་ཁོ་རང་ས་ད་ག་རང་ད་ལྟ་ང་ཚོའི་གི་འདི་ནི་ལག་བསྟར་བྱེད་བཞག་རྒྱུ་མང་པོ་ཅིག་ཕ་གི་ས་གནས་ལ་ཡ་ཏག་ཏག་འཇུག་པོ་ཅིག་ཡོང་གི་མི་འདུག་ལ། མི་འདུག་ཙམ་པ་ད་ཕ་གི་ས་གནས་ལ་རན་པའི་གི་ཁོ་རང་ཚོའི་གི་ད་བསྒྱུར་བཅོས་ཅིག་བཏང་ཚར་བའི་རྗེས་ལ་ཡ་ཨ་ནི་ལག་བསྟར་བྱེད་དུས་ཙམ་པ་ཨ་ནི་དངོས་སུ་ཕ་གི་ལ་ཡ་ད་གང་ཟག་སྒེར་ཡིན་ནའི་རེད། ཨ་ནི་སློབ་ཕྲུག་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ད་དེ་གས་ལ་ཕན་ཐོགས་ཡོང་གི་ཡོད་མེད་ཨ་ནི་ང་ཚོས་ད་གཞི་ནས་ཞིབ་འཇུག་བྱེད་འགོ་བཙུགས་དགོས་ལ། ད་ཞིབ་འཇུག་གི་འགྲོ་སྟངས་རིམ་པ་འདྲ་བོ་དེ་རེད། ད་དེ་རིང་དེ་ལ་ཁོང་ཚོ་ཕེབས་པའི་རྐྱེན་གྱིས་ད་ང་ཚོ་ཞིབ་འཇུག་ཐོག་ནས་བསམ་བློ་བཏང་ཡ་མང་པོ་ཞིག་ཆགས་ཀྱི་འདུག་ལ། བགྲོ་གླེང་ཚོགས་འདུ་འདི་དང་འབྲེལ་བའི་ཐོག་ནས་མཉམ་ཞུགས་གནང་མཁན་མི་སྣ་ཁག་ཅིག་གིས་སིའི་ཤེས་ཡོན་སློབ་གསོ་འདི་རྒྱལ་ཁབ་དང་ས་གནས། སློབ་གྲྭ་བཅས་ཀྱི་རིམ་པའི་ནང་ལག་བསྟར་གནང་པའི་གནས་ཚུལ་ངོ་སྤྲོད་གནང་པ་དང་། སྦར་ཛིལ་ནས་ཡིན་པའི་ཝ་ལན་ཊིན་ཁོན་ལགས་ཀྱིས་གསུངས་པར། I'm very thankful to His Holiness the Dalai Lama. ༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གི་སློབ་གསོ་འདི་སྦར་ཛིལ་ལ་དགོས་མཁོ་ཆེན་པོ་ཞིག་ཆགས་ཡོད་པ་དང་། དེ་སྔ་༸གོང་ས་མཆོག་གི་བཀའ་སློབ་གསུང་ཆོས་ཡོད་པ་ཕབ་བསྒྱུར་ཞུ་མྱོང་ཡོད་པས། ནུས་པ་ཆེན་པོ་ཐོན་གྱི་འདུག་རིག་གཞུང་མི་འདྲ་བ་དང་དད་པ་འདྲ་གི་མེད་ན་ཡང་། བརྩེ་བ་དང་སྙིང་རྗེ་ནི་ཚང་མར་དགོས་མཁོ་ཡོད་པ་འགྲེལ་བརྗོད་གནང་སོང་། དེ་བཞིན་ཡང་ཨ་རི་ནས་ཡིན་པའི་ཌ་ཡན་ཨན་ཌར་ལགས་ཀྱིས་གསུངས་པར། And SEE Learning was a perfect fit for this. འདི་ནི་དམིགས་བསལ་གྱི་ལས་གཞི་ཞིག་ཡིན་པ་དང་། རང་ཉིད་སློབ་གསོའི་ལས་དོན་ཐོག་ལོ་ངོ་30་ལྷག་ཙམ་ལས་ཀ་བྱ་མྱོང་ཡོད་པས། ད་རེས་དོན་ངོ་མའི་རེ་བ་ཞིག་མཐོང་ཐུབ་པ་འདི་ནི་གོ་སྐབས་ཤིག་དང་། མངོན་འགྱུར་ཐུབ་རྒྱུ་ཡིན་པ་ཚོར་བྱུང་བས། ཐུགས་རྗེ་ཆེ་ཞུ་རྒྱུ་ཡིན་པ་གསུངས་སོང་། ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སྒོམ་སྒྲུབ་ཚན་རིག་དང་སྙིང་རྗེ་གཞི་རྩར་བཟུང་བའི་ལྟེ་གནས་ཁང་ནས་གོ་སྒྲིག་གནང་པའི་ད་རེས་ཀྱི་བགྲོ་གླེང་འདིའི་ཐོག་ དམིགས་བསལ་མེག་སི་ཀོ་དང་སྦར་ཛིལ། རོ་མ་ནི་ཡ། དབྱིན་ཡུལ་སོགས་ནང་སིའི་ཤེས་ཡོན་སློབ་གསོའི་ཉམས་མྱོང་མི་འདྲ་བ་ཁག་མཉམ་སྤྱོད་གནང་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཨེམ་རི་གཙུག་ལག་སློབ་གཉེར་ཁང་ནས་ཕྱོགས་བསྡུས་ཞུས་པ་ཡིན།